འཛིན་གྲྭ་གསུམ་པའི་སློབ་ཕྲུག་ཚོ་ཞོགས་པ་བདེ་ལེགས། ད་རིང་རྣམ་པ་ཚོ་ལ་ངས་སློབ་ཚན་དང་པོ་དེ་མར་ངོ་སྤྲོད་ཞུ་ཡ་ཡིན། ང་ཚོ་སློབ་ཚན་དང་པོ་དེའི་མཚན་དོན་ལ་ཡ་བྱ་རིག་པ་ཅན། བྱ་རིག་པ་ཅན་ཟེར་དུས་ཙམ་པ་ལ་གཅིག་དང་བ་ཡ་དེ་བྱ་ལབ་ན་ང་ཚོ་བྱ་གི་རིགས་ལ་གོ་རེད་པ། དེ་འདྲ་ཙམ་པ་ལ་རིག་པ་ཅན་ཟེར་དུས་ཙམ་པ་ལ་རིག་པ་གྲུང་པོ་སྤྱང་པོ། བྱ་རིག་པ་ཅན་ཟེར་དུས་ཙམ་པ་ལ་དོན་དུ་བྱ་སྤྱང་གྲུང་ལྡན་པ་ཞིག་ལ་ཡ་བྱ་རིག་པ་ཅན་ཟེར་བྱེད་གོ་རེད། གཤམ་ལ་ཡ། སློབ་དེབ་དེའི་ནང་ལ་ཟུར་འདོན་བྱས་པའི་ཚིག་ཁ་ཤས་ཤིག་འདུག་དེ་རྣམ་པ་ཚོ་ལ་མར་ངོ་སྤྲོད་ཞུ་གི་ཡིན། དང་པོ་དེ་དབྱར་དུས། དབྱར་དུས་ཟེར་དུས་ཙམ་པ་ལ་ཡ་དབྱར་ཁ་གི་དུས་ཚོད་ལ་དབྱར་དུས། དཔེར་ན་ང་ཚོ་དབྱར་དུས་སུ་ཤིང་ཏོག་མང་པོ་སྐྱེ་གི་རེད་ཟེར་བྱས་ཟེར་གྱི་རེད་པ། དེ་བྱས། གཉིས་པ་དེ་ལ་ཕོ་རོག་ཕོ་རོག་ཟེར་དུས་ཙམ་པ་ལ་བྱ་ཕོ་རོག་བྱ་ཕོ་རོག་གི་ཚོན་མདོག་ནི་ནག་པོ་ཡོད་རེད། འདུག་ད་ཕོ་རོག་ཟེར་དུས་ཙམ་པ་ལ་བྱ་ཕོ་རོག་བྱས། དེའི་གཞུག་གུ་ལ་ཁ་སྐོམ། ཁ་སྐོམ། དབྱར་ཁ་ང་ཁ་སྐོམ་གྱི་འདུག་ད་ག་ནང་བཞིན་ང་ལས་ཀ་མང་པོ་ལས་པ་ཡིན་ན་ཁ་སྐོམ་གྱི་འདུག་འདུག་ཟེར་བ་དེ་བྱས། དེའི་གཤམ་ལ་དམ་བེ། དམ་བེ་ཟེར་དུས་ཙམ་པ་ལ་ད་ལྟ་ཨིན་ཇི་གི་ཐོག་ནས་ཞུས་པ་ཡིན་ན། ཇག་ཟེར་གྱི་འདུག་དེ་ལ་ཡ་དམ་བེ་ཟེར་བྱས་ཅིག་གོ་གི་རེད། དོན་དུ་ནི་དམ་བེ་ནང་ལ་ཡ་ཆུ་དེ་འདྲ་བླུགས་བྱས་བཞག་གི་འདུག་བ། དེ་དམ་བེ་བྱས། དེའི་གཤམ་ལ་ནུས་ཤུགས། ནུས་ཤུགས་ཟེར་དུས་ཙམ་པ་ལ་གཟུགས་པོ་གི་ནུས་ཤུགས་འམ། ཨིན་ཇི་གི་ཐོག་ནས་ཞུས་པ་ཡིན་ན་ཨེ་ནར་ཇི་ཟེར་གྱི་འདུག་བ། དེ་རེད། དོན་དུ་ནུས་ཤུགས་ཟེར་དུས་ཙམ་པ་ལ་ཡ་ང་ལ་ངའི་གཟུགས་པོ་ལ་ནུས་ཤུགས་འདུག་ལབ་ན་ངའི་གཟུགས་པོ་ལ་ཨེ་ནར་ཇི་འདུག་ཟེར་གྱི་རེད་བ། འདུག་ཟེར་བྱས་ད་ནུས་ཤུགས་ཟེར་དུས་ཙམ་པ་ལ་གཟུགས་པོ་གི་ནུས་པའམ། ཤུགས་འམ་སྟོབས་ཤུགས་དེ་གོ་དགོས་རེད། དེའི་གཤམ་ལ་མཆུ་ཏོ། མཆུ་ཏོ་ཟེར་དུས་ཙམ་པ་ལ་སྤྱིར་བཏང་ང་ཚོ་མཆུ་ཏོ་ལབ་ན་ད་ང་རང་ཚོ་ཁ་གི་མཆུ་ཏོ་ཟེར་བྱས་ཅིག་གོ་དགོས་རེད་བ། ཡིན་ནའི་ལས་སྐབས་དེ་ལ་ད་མཆུ་ཏོ་ཟེར་དུས་ཙམ་པ་ལ་ཨ་ནི་བྱིའུ་གི་ད་ཁ་ཁོ་རང་ལ་ཡ་ཨ་ནི་མཆུ་ཏོ་ཟེར་བྱས་ཅིག་གོ་དགོས་རེད། དཔེར་ན་བྱ་ཕོ་རོག་གི་མཆུ་ཏོ་དེ་ནག་པོ་ཡོད་རེད། འོ་འདུག་བྱས། དེའི་གཤམ་ལ་བའོ་ཟེར་ཉ་ད་ཉ་བ་ས་བསྙབས་རེད་དོ། བསྙབས་ཟེར་དུས་ཙམ་པ་ལ་ཡ་ལག་པ་གིས་ང་ཚོ་འདུག་ཅ་ལག་བསྙབས་པ་དང་ད་ག་ནང་བཞིན་ཨ་ནི་ཅིག་ག་དཔེར་ན་ད་ལྟ་ང་ཚོ་སྒྲུང་འདི་ནང་ལ་ཡིན་ན་སློབ་ཚན་འདི་ནང་ལ་ཡིན་ན་ཨ་ནི་ད་ལྟ་བྱ་ཕོ་རོག་གིས་ཨ་ནི་ཁ་གིས་མར་ཁོ་རང་གིས་ཨ་ནི་མཆུ་བསྙབ་ཐབས་བྱེད་ཀྱི་རེད། བསྙབས་ལབ་དུས་ཙམ་པ་ལ་ཨིན་ཇི་སྐད་ཐོག་ནས་ཞུས་པ་ན་to reach ཟེར་གྱི་འདུག་བ། དེ་རེད། དེ་འདྲ་ཙམ་པ་ལ་བསྙབས་ལབ་དུས་ཙམ་པ་ལ་ལག་པ་གིས་ཅ་ལག་བསྙབས་པ་ཡིན་ཟེར་གྱི་འདུག་བ། དེ་རེད། དེའི་གཤམ་ལ་ངོམས། ང་ན་ར་ངོམས་མ་ཟ་ངོམས་ཟེར་དུས་ཙམ་པ་ལ་འདོད་པ་གང་བ་གི་དོན་རེད། དཔེར་ན་ངས་ཆུ་ངོམས་ངོམས་འཐུང་ངོམས་ངོམས་བར་དུ་བཏུང་ཡིན་ཟེར་དུས་ཙམ་པ་ལ་ང་ཆུ་ཡིད་ཚིམ་ཚིམ་བར་དུ་སོ་སོ་འདོད་པ་གང་གང་བར་དུ་ངས་བཏུང་ཡིན་ཟེར་གྱི་རེད་བ། དེ་འདྲ་ཙམ་པ་ལ་ཡ་ངོམས་ཟེར་དུས་ཙམ་པ་ལ་ཡ་འདོད་པ་གང་གང་སོ་སོ་གི་ག་ཚོད་འདོད་པ་ཡོད་པ་དེ་བར་དུ་ཅིག་ལོངས་སུ་སྤྱོད་པ་དེ་ལ་ཨ་ནི་ངོམས། དོན་དུ་སེམས་པ་གཏིང་ནས་ཨ་ནི་འདོད་པ་ཚིམ་པ་དེ་ལ་ཡ་ངོམས། ཨ་ནི་གཤམ་ལ་ངས་རྣམ་པ་ཚོ་ལ་ད་རིང་གི་སློབ་ཚན་དང་པོ་དེ་མར་འདུག་ཀློག་བྱས་མར་འགྲེལ་བཤད་ཞུ་གི་ཡིན། ཚ་བ་ཆེ་བའི་དབྱར་དུས་ཤིག་ལ་ཕོ་རོག་ཅིག་ཁ་སྐོམ་ཞིང་གྲོད་པ་ཡང་ལྟོགས་ནས་ཆུ་དང་ཟས་འཚོལ་དུ་ཕྱིན། ཚ་བ་ཆེ་བའི་དབྱར་དུས་ཤིག་ལ་ཟེར་དུས་ཙམ་པ་ལ་ཚ་བ་ཆེ་བ་ཚ་བ་ཧ་ཅང་ཚ་བའི་དབྱར་ཁ་གི་དུས་ཚོད་ཅིག་ལ། ཕོ་རོག་ཅིག་ཁ་སྐོམ་ཞིང་ཁོ་རང་ཁ་ཞེ་པོ་ཞིག་སྐོམ་པ་རེད། དེ་ནང་བཞིན་གྲོད་པ་ཡང་ལྟོགས་ནས་གྲོད་ཁོག་ཡང་ཞེ་པོ་ཞིག་ལྟོགས་པ་རེད། སོང་ཙང་ཆུ་དང་ཟས་འཚོལ་དུ་ཕྱིན། ཁོ་རང་ཨ་ནི་ཁ་སྐོམ་གྱི་ཡོད་པ་སོང་ཙང་ཁོ་ཆུ་འཐུང་དགོས་རེད་པ། དེ་ནང་བཞིན་གྲོད་ཁོག་ལྟོགས་ཀྱི་ཡོད་པ་སོང་ཙང་ཨ་ནི་ཁོ་རང་ཁ་ལག་ཟ་དགོས་དུས་ཨ་ནི་ཁོ་རང་ཟས་འཚོལ་དུ་ཕྱིན་པ་རེད། ཁོ་གཤོག་པ་ཟད་ཟད་དང་ནུས་ཤུགས་རྫོགས་རྫོགས་བར་འཕུར་བའི་མཐར། ད་ཁོ་རང་གཤོག་པ་ཟད་ཟད་ཟེར་དུས་ཙམ་པ་ལ་རྦད་དེ་ཁོ་རང་གི་གཤོག་པ་ལ་ནུས་པ་དེ་མ་སོང་ན་ཅིག་ཟད་ཟད་བར་དུ་ཁོ་རང་ཨ་ནི་འཕུར་བ་རེད། དེ་ནང་བཞིན་ནུས་ཤུགས་རྫོགས་རྫོགས་བར་ཟེར་དུས་ཙམ་པ་ལ་གཟུགས་པོ་གི་ནུས་པའམ་གཟུགས་པོ་གི་ཤུགས་དེ་རྫོགས་རྫོགས་བར་དུ་ཨ་ནི་ཁོ་རང་འཕུར་བ་རེད། ག་རེ་བྱས་ནས་འཕུར་བ་རེད་ལབ་ན་ཁོ་རང་ཨ་ནི་ཆུ་དང་ཟས་འཚོལ་དུ་འཕུར་བ་རེད། དེ་འདྲའི་འཕུར་བའི་མཐར་མཐའ་མ་དེ་ལ་ཡ་འདུག་ད་ཁོ་རང་འདུག་ཅིག་གི་གཤོག་པ་ཟད་ཟད་དང་སོ་སོ་གི་ཨ་ནི་ཅིག་གི་ནུས་པ་རྫོགས་རྫོགས་བར་དུ་ཅིག་འཕུར་འཕུར་དུས་ཙམ་པ་ལ་ཡ་མཐའ་མ་དེ་ལ་ཡ་ལམ་འགྲམ་ཞིག་ཏུ་ཆུ་ཕྱེད་ཀ་ཙམ་ཡོད་པའི་དམ་བེ་ཞིག་རྙེད། ལམ་འགྲམ་ཞིག་ཏུ་ཟེར་དུས་ཙམ་པ་ལ་ལམ་ཁ་གི་འགྲམ་ཞིག་ལ། ལམ་ཁ་གི་འགྲམ་ཞིག་ལ་ཨ་ནི་ཁོ་རང་ལ་ཆུ་ཕྱེད་ཀ་ཙམ་ཡོད་པའི་ཨ་ནི་དམ་བེའམ། ད་གིན་གོང་དུ་ཞུས་པ་ནང་བཞིན་ཇག་ཟེར་རེད་བ་ཨིན་ཇི་སྐད་ལ། འོ་དམ་བེ་ཞིག་ཁོ་རང་ལ་རྙེད་པ་རེད། རྙེད་ལབ་ན་རག་པ་རེད། དམ་བེ་དེ་སྐེད་ཕྲ་བ་དང་ཆུ་ནི་ཕྱེད་ཀ་ཙམ་ལས་མེད་སྟབས། མཆུ་ཏོ་ནང་ལ་བཅུག་ཀྱང་མ་ཉམས། ད་དམ་བེ་དེ་དམ་བེ་ཁོ་རང་གི་བཟོ་ལྟ་དེ་ཤེས་དགོས་རེད། སྐབས་དེ་ལ་ཡ་དམ་བེ་དེ་གི་སྐེད་ཕྲ་བ་དང་སྐེད་ལབ་དུས་ཙམ་པ་ལ་ཡ་དམ་བེ་དེ་གི་སྒང་དེ་ཨ་ནི་སྟོད་དེ་ཨ་ནི་ཕྲ་བོ་ཞེ་པོ་ཅིག་རེད། ཕྲ་བོའམ་ཕྲ་བོ་བྱས། དེའི་སྒང་ལ་ཡ་ཨ་ནི་མཆུ་ནི་ཕྱེད་ཀ་ཙམ་ལས་མེད་པས་ཟེར། ཨ་ནི་དེའི་སྒང་ལ་ཡ་དང་པོ་ནས་སྐེ་ཕྲ་བོ་བྱས། ཨ་ནི་དེའི་སྒང་ལ་མཆུ་ཡ་ཨ་ནི་དམ་བེ་དེ་གི་སྐེ་བར་དུ་མེད་པ་བྱས། མར་ཕྱེད་ཀ་མ་གཏོགས་མཆུ་དེ་མི་འདུག་དེ་འདྲ་མེད་སྟབས་ཟེར་དུས་ཙམ་པ་ལ་དེ་འདྲ་མེད་པ་སོང་ཙང་། མཆུ་ཏོ་ནང་ལ་བཅུག་ཀྱང་མ་ཉམས་ཟེར། ཨ་ནི་ད་ལྟ་དེ་ཕོ་རོག་དེ་ཨ་ནི་ཁོ་རང་སོ་སོ་གི་མཆུ་ཏོ། མཆུ་ཏོ་ཟེར་དུས་ཙམ་པ་ལ་སྐབས་དེ་ལ་ཡ་ཁ་དེ་ལ་གོ་རེད། ཨ་ནི་ཁོ་རང་གི་ཁ་དེ་དམ་བེ་དེ་ནང་ལ་མར་བཅུག་རེད། དོན་དུ་མར་འདུག་ད་སོ་སོ་ཆུ་འཐུང་ཡ་གི་འབད་བརྩོན་བྱེད་ཅིག་མཆུ་ཏོ་དེ་ནང་ལ་བཅུག་པ་རེད་དེ། ཡིན་ནའི་ལས་མ་ཉམས་ལབ་དུས་ཙམ་པ་ལ་ཡིན་ནའི་ལས་ཁོ་མཆུ་ཏོ་དེ་མར་ཆུ་བར་དུ་བསྙབ་ཐུབ་ཡོད་མ་རེད། བསམ་བློ་མང་པོ་བཏང་རྗེས་ཐབས་ཤེས་ཤིག་རྙེད། ཨ་ནི་ཁོ་རང་བསམ་བློ་མང་པོ་ཞིག་བཏང་བ་རེད། བསམ་བློ་མང་པོ་ཞིག་བཏང་ཚར་བའི་གཞུག་གུ་ལ་ཨ་ནི་ཁོ་རང་ལ་ཐབས་ཤེས། ཐབས་ཤེས་འམ་ཐབས་ལམ། ལམ་ཀ། ཐབས་ཤེས། ཨའི་ཌི་ཡ་ཟེར་བ་ཨ་ནི་ཞིག་ཁོ་རང་ལ་རྙེད་པ་རེད། རག་པ་རེད། དོན་དུ་ཁོ་རང་བསམ་བློ་མང་པོ་ཆུ་དེ་ག་འདྲས་བཏུང་དགོས་ཡོད་མེད་ཁོ་རང་གིས་བསམ་བློ་མང་པོ་བཏང་དུས་ཙམ་པ་ལ་ཨ་ནི་མཐའ་མ་དེ་ལ་ཁོ་རང་ལ་ཐབས་ཤེས་ཤིག་རྙེད་པ་རེད། ལམ་གྱི་གཡས་གཡོན་ནས་རྡེའུ་དྲུག་དེ་རེ་རེ་བཞིན་དམ་བེའི་ནང་བླུགས། ཨ་ནི་ཁོ་རང་གི་ཐབས་ཤེས་དེ་ག་རེ་རེད་ཞུས་པ་ནི་ལམ་གྱི་གཡས་གཡོན་ལ་ཡོད་རྒྱུ། ལམ་གྱི་གཡས་དང་གཡོན་རེད་བ། གཡས་དང་གཡོན་ཟེར་དུས་ཙམ་པ་left right་ལ་གོ་རེད་བ། ཨིན་ཇི་སྐད་ཐོག་ནས་ཞུས་པ་ཡིན་ན། དུས་ད་གཡས་གཡོན་ནས་རྡེའུ། རྡེའུ་ཟེར་དུས་ཙམ་པ་ལ་རྡོ་ཆུང་ཆུང་ལ་རྡེའུ་ཟེར། གཅིག་དང་རྡོ་ལབ་དུས་ཙམ་ལ་རྡོ་ཚང་མ་གོ་རེད་བ། ཡིན་ནའི་ལས་རྡེའུ་ཟེར་ན་ཆུང་ཆུང་རྡོ་ཆུང་ཆུང་དེ་ལ་ཡ་རྡེའུ་ཟེར་རེད། རྡེའུ་དེ་ཚོ་ཁོ་རེ་རེ་བྱས་ནས་ཡར་སྒྲུག་པ་རེད་ཟེར། སྒྲུག་ལ་འདུག་ཟེར་ཡ། ལག་ཁོ་རང་གིས་ད་འདུག་ཁ་གིས་ཡར་ལེན་བྱས། ཨ་ནི་རེ་རེ་བཞིན་ཟེར། རྡེའུ་ཆུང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 ་དེ་ཚོ་རེ་རེ་བྱས་ནས་ནི་ཁོ་རང་ཕ་གིའི་དམ་བེ་དེ་ནང་ལ་མར་བླུགས་པ་རེད། རིང་པོ་མ་འགོར་བར་ཆུ་དམ་བེའི་ཁར་ཐོན། རིང་པོ་མ་འགོར་བར་ཟེར་དུས་ཙམ་པ་དུས་ཚོད་ཞེ་དྲག་མ་འགོར་ནས། དུས་ཚོད་ཞེ་དྲག་མ་ཕྱིན་པའི་གཞུག་གུ་ལ་ཨ་ནི་ག་རེ་བྱས་རེད་ལབ་ན། ཆུ་དེ་ཡར་དམ་བེ་གི་ཁ་ལ་ཡར་འདུག་སེ་ཡར་ཐོན་ཡོང་བ་རེད། དོན་དུ་དམ་བེ་དེ་ནང་ལ་རྡོ་བླུགས་དུས་ཙམ་པ་ལ་ཨ་ནི་རྡོ་དེ་གི་རྡོ་དེ་མང་པོ་བླུགས་པ་སོང་ཙང་ཨ་ནི་ཆུ་དེ་ཡར་དམ་བེ་གི་ཁ་ལ་ཡར་ག་ལེ་ག་ལེ་ཡར་འདུག་སེ་ཡར་ཐོན་པ་རེད། འོ་ལགས་སོ། ཨ་ནི་དེའི་གཞུག་ལ། ཕོ་རོག་གིས་ཆུ་ངོམས་པར་བཏུངས་ནས་ཟས་འཚོལ་དུ་ཕྱིན་པ་རེད། ཨ་ནི་མཐའ་མ་དེ་ལ་ཡ་ཨ་ནི་ཕོ་རོག་ད་ཁོ་རང་ཆུ་དེ་དམ་བེའི་ཁ་ནས་ཡར་འདུག་སེ་ཐོན་ཡོང་དུས་ཙམ་པ་ལ་ཨ་ནི་ཕོ་རོག་གིས་ཨ་ནི་ཆུ་དེ་ངོམས་པར་བཏུངས། ཆུ་ངོམས་པ་ལབ་དུས་ཙམ་པ་ལ་སོ་སོ་འདོད་པ་ཚིམ་ཚིམ་བར་དུ་ཁོ་རང་གིས་ཆུ་དེ་བཏུང་བ་རེད། ད་ཆུ་དེ་འདུག་སེ་བཏུང་ཚར་དུས་ཙམ་པ་ལ་ད་ཁོ་རང་གི་ད་གིན་གོང་ལ་ཨ་ནི་ཁོ་རང་ལ་ཁ་སྐོམ་ཡས་ཀྱི་དཀའ་ངལ་ཅིག་ཡོད་རེད་བ། དེ་དཀའ་ངལ་དེ་ཕར་སེལ་ཐུབ་པ་བྱུང་རེད། ཨ་ནི་ད་ད་དུང་ཁོ་རང་ལ་དཀའ་ངལ་གཅིག་ག་རེ་ཡོད་རེད་ཞུས་པ་ཡིན་ན། ཨ་ནི་གྲོད་ཁོག་ལྟོགས་ཡས་ཀྱི་དཀའ་ངལ་ཅིག་ཡོད་རེད་བ། དེའི་ད་ཆེད་དུ་ཨ་ནི་ཁོ་རང་ཡང་བསྐྱར་ག་རེ་བྱས་རེད་ཞུས་པ་ཡིན་ན། ཟས་འཚོལ་དུ་ཕྱིན་པ་རེད། ཨ་ནི་ཟས་འཚོལ་དུ་ཕྱིན་པ་རེད་ཟེར་དུས་ཙམ་པ་ལ་ཡང་ཁོ་རང་ཁ་ལག་འཚོལ་ག་ཕྱིན་པ་རེད། དོན་དུ་ཨ་ནི་ད་ལྟ་དེ་སྒྲུང་དེ་ནང་ལ་ཨ་ནི་བྱ་རིག་པ་ཅན་གྱིས་རིག་པ་ག་འདྲས་བཏང་བ་རེད་ལབ་ན། སོ་སོ་ལ་ཅིག་ཆུ་དེ་རྙེད་པ་རེད་དེ། ཡིན་ནའི་ལས་ཆུ་དེ་དམ་བེ་ཕྱེད་ཀ་མ་གཏོགས་མེད་པ་སོང་ཙང་ཨ་ནི་ཁོ་རང་གིས་དེ་ནང་ལ་རྡེའུ་ཆུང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 ་མང་པོ་བླུགས་པ་ཡིན་ན། ཨོ་ད་ཆུ་དེ་ཡར་དམ་བེའི་ཁ་ལ་ཐོན་གྱི་རེད་བསམ་བྱས་ཨ་ནི་ཁོ་རང་གིས་རིག་པ་དེ་བཏང་། རིག་པ་དེ་བཏང་བ་དང་ལྷན་དུ་ཨ་ནི་ཁོ་རང་ལ་ཅིག་དེ་ལ་ཡ་གྲུབ་འབྲས་ཡག་པོ་ཐོན་ནས་ཨ་ནི་ཆུ་དེ་དམ་བེའི་ཁ་ལ་སླེབས་ནས་ཨ་ནི་སོ་སོ་ལ་ཡ་ཨ་ནི་ཆུ་དེ་འདོད་པ་ཚིམ་ཚིམ་བར་དུ་བཏུང་ཡ་རག་རེད་བྱས་བྱས་འདུག་ཟེར་བཞག་གཉིས་པ། ད་ང་ཚོས་ཕོ་རོག་དེས་ཟས་ཇི་ལྟར་རྙེད་མིན་བལྟ་དགོས། ད་ང་ཚོ་གཉིས་པ་དེ་ལ་ཡ་ཨ་ནི་ཕོ་རོག་དེ་གིས་ཨ་ནི་ཟས་ཇི་ལྟར་རྙེད་མིན་ཟེར་དུས་ཙམ་པ་ལ་ཁོ་རང་ལ་ཡ་ཁ་ལག་ག་འདྲས་རག་ཡོད་མེད་དེ་ནི་ང་ཚོ་བལྟ་དགོས། ཨ་ནི་གཤམ་གྱི་སྒྲུང་དེ་ནས་ཨ་ནི་ང་ཚོ་ཁོ་རང་ལ་ཡ་ཁ་ལག་ག་འདྲས་རག་ཡོད་མེད་དེ་ནི་ང་ཚོ་འདུག་ཤེས་ཐུབ་ཀྱི་རེད། འོ་འདུག་ཟེར་བཞག་དེ་ལྟར་ཕོ་རོག་དེ་འཕུར་འཕུར་ནས་གྲོད་པ་ལོང་ལ་སྦྱར་སྐབས། གད་སྣོད་ཅིག་གི་ནང་ཉ་ཤ་བླུགས་པའི་ཤེལ་དམ་ཁ་གཅོད་དམ་པོར་བརྒྱབ་པ་ཞིག་རྙེད། ད་དེ་འདྲས་ད། ད་གིན་གོང་ལ་ད་ཁོ་རང་ལ་ཆུ་དེ་རྙེད་པ་རེད་བ། སོང་ཙང་ད་ཟས་འཚོལ་ག་འགྲོ་དུས་ཙམ་པ་ལ་ཡ། ཨ་ནི་ཁོ་རང་ལ་ཡ། ད་ཟས་འཚོལ་ག་འགྲོ་དུས་སྐབས་སུ་ཨ་ནི་དེ་ལྟར་ཕོ་རོག་དེ་འཕུར་འཕུར་ནས་དེ་འདྲས་ཅིག་ད་ཕོ་རོག་དེ་ཡང་བསྐྱར་ཨ་ནི་ཟས་འཚོལ་ཡ་ཆེད་དུ་ནམ་མཁའ་ལ་ཡ་འཕུར་འཕུར་ནས་གྲོད་པ་ལོང་ལ་སྦྱར་སྐབས་སུ། གྲོད་པ་ལོང་ལ་སྦྱར་སྐབས་སུ་གྲོད་པ་ལ་ད་ང་ཚོ་གྲོད་ཁོག་ལ་ཡ་གོ་གི་རེད། ལོང་ལ་སྦྱར་ཟེར་དུས་ཙམ་པ་གྲོད་ཁོག་དེ་རྦད་དེ་གྲོད་ཁོག་ཞེ་པོ་ཞིག་ལྟོགས་དུས་ཙམ་པ་ལ་ཨ་ནི་ང་རང་ཚོ་གི་གྲོད་ཁོག་དེ་རྦད་དེ་ནང་ལ་ཅིག་རྡིབ་སྐྱོར་བཟོ་འདྲ་བོ་ཞིག་དང་རྦད་དེ་གྲོད་ཁོག་ཕར་གྲོད་ཁོག་ཡིན་ནའི་ལས་རྦད་སྦྱར་སྐྱོར་ནང་བཞིན་འདུག་སེ་གོ་དེ་ལ་ཡ་ལོང་ལ་སྦྱར། གྲོད་ཁོག་དེ་འདུག་སེ་ལོང་ལ་སྦྱར་སྐབས། གད་སྣོད་ཅིག་གི་ནང་ལ། གད་སྣོད་ཟེར་དུས་ཙམ་པ་ལ་གད་སྙིགས་བླུགས་ས་གི་སྣོད་ཟེར་བ། ཨིན་ཇི་སྐད་ཐོག་ནས་ཞུས་པ་ན་ཌསི་བིན། དེའི་ནང་ལ་ཨ་ནི་ཁོ་རང་ལ་ག་རེ་རྙེད་པ་རེད་ལབ་ན། ཉ་ཤ་བླུགས་པའི་ཤེལ་དམ། ཉ་ཤ་བླུགས་རྒྱུ་གི་ཨ་ནི་ཤེལ་དམ་ཅིག་ཁོ་རང་ལ་རྙེད་པ་རེད། ཤེལ་དམ་ཟེར་དུས་ཙམ་པ་ལ་ནི་ཤེལ་གྱི་རེད་བ། དེ་ནི་བླུགས་ས་ཅིག་དེ་འདྲས་ཅིག་ཁོ་རང་ལ་ཤེལ་དམ་ཅིག་རྙེད་པ་རེད། ཡིན་ནའི་ལས་ ཤེལ་དམ་དེ་ག་འདྲས་ཡོད་རེད་ཞུས་པ་ན། ཁ་གཅོད་དམ་པོར་བརྒྱབ་པ། ཁོ་རང་གི་ཤེལ་དམ་དེ་ཁ་གཅོད་དམ་པོ་ཞེ་པོ་ཞིག་བརྒྱབ་པ་ཞིག་དེ་འདྲས་ཅིག་ཁོ་རང་ལ་ཡ་རྙེད་པ་རེད། དོན་དུ་ཁོ་རང་ལ་གད་སྣོད་ནང་ལ་ཉ་ཤ་བླུག་རྒྱུའི་ཤེལ་དམ་ཅིག་རག་པ་རེད་དེ། ཡིན་ནའི་ལས་ཉ་ཤ་དེ་གི་ཁ་གཅོད་དེ་དམ་པོ་ཞེ་པོ་ཞིག་བརྒྱབ་རྒྱུ། དམ་པོ་ཟེར་དུས་ཙམ་པ་ཊའིཊ་ཟེར་གྱི་རེད་བ། དེ་འདྲ་བརྒྱབ་པ་ཞིག་ཁོ་རང་ལ་རྙེད་པ་རེད། ཁོས་ཤེལ་དམ་དེ་ལ་སྡེར་མོས་བྲད་པ་དང་མཆུ་ཏོ་བཙུགས་པ་སོགས་བྱས་ཀྱང་ཁ་ཕྱེ་མ་ཐུབ། ཨ་ནི་ཁོ་རང་གིས་ཤེལ་དམ་དེ་ལ་ཨ་ནི་སྡེར་མོ་ཟེར་དུས་ཙམ་པ་ལ་ཡ། སེན་མོ་ལ་གོ་རེད། ཨ་ནི་སྡེར་མོ་ལབ་ཡ་དེ་ག་དུས་ནས་ལས་ནི་ང་ཚོ་མི་གི་སེན་མོ་ལ། མི་ལ་ཡོད་པའི་སེན་མོ་ལ་སེན་མོ་རང་བྱས། གཞན་པ་གཅིག་ག་གཅན་གཟན་དང་དེ་འདྲས་ཀྱི་དུད་འགྲོ་གི་རིགས་ལ་ཡོད་རྒྱུ་གི་སེན་མོ་ཞུ་བ་དེ་ལ་ཡ་སྡེར་མོ་ཞེས་བྱ་གོ་རེད། དོན་དུ་སྡེར་མོ་ལབ་དུས་ཙམ་པ་ལ་ནི་ཁོ་ད་ལྟ་ཕོ་རོག་གི་སེན་མོ་དེ་ལ་གོ་རེད། སེན་མོས་བྲད་པ་དང་ཁོ་རང་གིས་འདུག་སེ་ད་བྲད་པ་རེད། བྲད་ལབ་ན་སི་ཀེ་རེཆ་བྱས་པ་རེད་བ། མཆུ་ཏོ་བཙུགས་པ་སོགས་བྱས། དེ་ག་ནང་བཞིན་ཁོ་མཆུ་ཏོ་གིས་བཙུགས་རེད། དོན་དུ་ཁོ་རང་གིས་ད་ཁ་གཅོད་དམ་པོ་ཞེ་པོ་ཞིག་བརྒྱབ་ཡོད་དུས་ཙམ་པ་ལ་ད་ཁོ་རང་གྲོད་ཁོག་ལྟོགས་ཀྱི་རེད་བ། དེ་ཡིན་དུས་ནི་ཁོ་རང་གིས་མཆུ་ཏོ་ཤུགས་ཆེན་པོ་བྱས་ནས་ཁོ་རང་གིས་ད་ཅིག་གང་ལྟར་མཆུ་ཏོ་བཙུགས་ཡ་ལ་སོགས་པ་དེ་ནི་མང་པོ་ཅིག་བྱས་པ་རེད། འབད་བརྩོན་མང་པོ་ཅིག་ཡིན་ནའི་ལས་ཁ་ཕྱེ་མ་ཐུབ། ཡིན་ནའི་ད་ལྟ་དེ་ཤེལ་དམ་དེ་ཉ་ཤ་བླུག་རྒྱུའི་ཤེལ་དམ་དེ་ནི་ཁོ་རང་གིས་ཁ་ཕྱེ་ཐུབ་ཡོད་མ་རེད། ཡང་བསམ་བློ་མང་པོ་བཏང་རྗེས་ཐབས་ཤེས་ཅིག་རྙེད། ཡང་ཁོ་རང་བསམ་བློ་མང་པོ་ཞིག་བཏང་བ་རེད། ད་དེ་ཉ་ཤ་དེ་ངས་ག་འདྲས་ཟ་དགོས་ན། ད་དེ་ནང་གི་ཉ་ཤ་དེ་ངས་ག་འདྲས་ཟ་ཡ་གི་ཐབས་ཤེས་ག་འདྲས་ཞིག་ཡོད་ན་བསམ་ནས་ཁོ་རང་གིས་བསམ་བློ་མང་པོ་ཞིག་བཏང་དུས་ཙམ་པ་ལ་ཡང་ཁོ་རང་ལ་ཡང་ཐབས་ཤེས་ཤིག་རྙེད་པ་རེད། ཤེལ་དམ་གནམ་ལ་བཀྱགས་ཏེ་ས་ལ་བརྡབས་པས། ཨ་ནི་ཁོ་རང་གིས་ད་ཐབས་ཤེས་དེ་ག་རེ་རེད་ཞུས་པ་ན། ཤེལ་དམ་དེ་དང་པོ་གནམ་ལ་ཡ། གནམ་ལ་ཡར་བཀྱགས་དུས་ཙམ་པ་ཡར་འདུག་མཐོ་བོ་འདུག་བཀྱགས་བྱས། ཨ་ནི་མར་ས་ལ་བརྡབས། ས་ལ་མར་བརྡབས་དུས་ཙམ་པ་ལ་ས་ལ་མར་གཡུགས་ནས། ཨ་ནི་བརྡབས་པ་དང་གཡུགས་པ་འདྲ་བོ་རེད་བ། དེ་དུས་ཙམ་པ་ས་ལ་མར་འདུག་བརྡབས་ནས། ཨ་ནི་ཤེལ་དམ་ཧྲུག་ཆག་ཏུ་སོང་ནས་ཉ་ཤ་ཕྱི་ལ་འཐོར། ཨ་ནི་ཤེལ་དམ་དེ་རྦད་དེ་ཁོ་རང་ཧྲུག་ཆག་ཟེར་དུས་ཙམ་པ་ལ་ཡ། ཅིག་ག་དུམ་བུ་དུམ་བུ་ཟེར་དུས་ཙམ་པ་འདུག་ད་པིས་མང་པོ་ཆགས་པ་དེ་ལ་ཧྲུག་ཆག་ཟེར་གྱི་རེད། ད་ཤེལ་དམ་དེ་མར་གཡུགས་བཞག་པ་ཡིན་ན་ཁོ་ཆག་འགྲོ་གི་རེད་བ། ཆག་དུས་ཙམ་པ་ལ་ཅིག་ག་དུམ་བུ་མང་པོ་ལ་ཆག་འགྲོ་བ་ཅིག་ལ་ཧྲུག་ཆག་ཧྲུག་ཆག་ཏུ་སོང་ནས་ཉ་ཤ་ཕྱི་ལ་འཐོར། ཉ་ཤ་དེ་ནི་ཤེལ་དམ་ནང་ནས་ཕྱི་ལོགས་ལ་ཡར་འཐོར་བ་རེད། ཕོ་རོག་གིས་ཤ་ཚིམ་པར་ཟས་ནས་གཉིད་ཉལ་དུ་སོང་། མཐའ་མ་དེ་ལ་ཡ་ཕོ་རོག་གིས་ཤ་དེ་ཚིམ་པ་ཟེར་དུས་ཙམ་པ་ད་གིན་གོང་དུ་ཆུ་ངོམས་པ་བྱས་ཅིག་སླེབས་སོང་། ཆུ་ངོམས་པ་ཟེར་དུས་ཙམ་པ་ལ་ཆུ་ངོམས་པར་བཏུང་ཟེར་དུས་ཙམ་པ་ལ་ཡ་ཆུ་འདོད་པ་གང་གང་བཏུང་བ་བྱས་ཅིག་གོ་དགོས་རེད་བ། ད་ལྟ་དེ་ལ་ཡ་ཤ་ཚིམ་པར་ཟས་ནས་ཟེར་དུས་ཙམ་པ་ལ་ཤ་དེ་ཉ་ཤ་དེ་ཁོ་རང་གི་འདོད་པ་ཚིམ་ཚིམ་བར་དུ་དོན་དུ་སེམས་བློ་མ་བདེ་བར་དུ་གྲོད་ཁོག་མ་རྒྱགས་བར་དུ་རེད་བ། གྲོད་ཁོག་རྒྱགས་ན་མཚམས་མཚམས་ལ་ང་ཚོ་སེམས་པ་ནང་ད་དུང་ཟ་སྙིང་བྲོ་གི་འདུག་བ། དེ་ཅིག་སེམས་པ་དེ་ཅིག་འདོད་པ་ཚིམ་ཡ་ཆེད་དུ་ང་ཚོ་ཟ་གི་འདུག་བ། འདི་ནང་བཞིན་ཁོ་རང་ཡང་འདོད་པ་ཚིམ་ཚིམ་བར་དུ་ཟས་ནས་ཨ་ནི་མཐའ་མ་དེ་ལ་ཡང་ཕོ་རོག་གཉིད་ཉལ་དུ་སོང་ངོ་ཟེར། ཨ་ནི་ཁོ་རང་གྲོད་ཁོག་ཡང་རྒྱགས། ད་ཆུ་ཡང་རག་རེད། ཨ་ནི་ཁོ་ལ་ཁ་ལག་ཡང་རག་དུས་ཙམ་པ་ལ་ཨ་ནི་ཁོ་རང་རྦད་དེ་ད་ཅིག་ག་གྲོད་ཁོག་ལྟོགས་ཡ་དང་ཨ་ནི་ཁ་སྐོམ་ཡ་ཅི་ཡང་མེད་དུས་ཙམ་པ་ལ་ཨ་ནི་ཁོ་རང་གཉིད་ཉལ་དུ་སོང་བ་རེད། དོན་དུ་ཁོ་གཉིད་ཉལ་ག་འགྲོ་བ་རེད། འོ་ལགས་སེ། དེ་དུས་ཙམ་པ་ལ་ང་རང་ཚོ་གི་ད་རིང་གི་བྱ་རིག་པ་ཅན་ཞེས་པའི་སྒྲུང་དེ་དེ་བར་དུ་ཡིན། ཐུགས་རྗེ་གནང་།